ཐོག་མ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་ཟླ་བ་ཁ་ཤས་གོང་ལ་ཡ་བརྙན་ཐུང་ཞིག་བཟོས་ཡོད་རེད་བ། བརྙན་ཐུང་དེ་ལ་ཡ་ཨ་ནི། མི་ཚང་མ་ཡིས་དཔེ་དགའ་བོ་གནང་ཤག་ཐུགས་རྗེ་གནང་ལབ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་བརྙན་ཐུང་དེ་ལྟ་མཁན་མི་ག་ཚོད་འདུག་ལབ་པ་ཡིན་ན་མི་ 19000 འདུག་རེད་བ། ཨ་ནི་དགའ་རྟགས་གནང་མཁན་ག་ཚོད་འདུག་ལབ་པ་ཡིན་ན་མི་1600 འདུག་རེད་བ། 1600 འདུག་ཌི་སི་ལའིཀ་བྱེད་མཁན་ག་ཚོད་འདུག 23། 23 འདུག་རེད་བ། ཨ་ནི་སབ་སི་ཀ་རའིབ་བྱེད་མཁན་1460 འདུག་ཨ་ནི་ ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། གཅིག་གི་ལ་མ་མཆན། ཀོ་མེན་ཊི་བྲིས་མཁན། ཀོ་མེན་ཊི་བྲིས་མཁན་ག་ཚོད་འདུག་ལབ་ཡིན་ན་253 འདུག་རེད་བ། ཨ་ནི་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་རང་གཉིས་ཡ་བརྙན་ཐུང་འདི་ཡ་ད་བཟོ་དགོས་བཟོ་དགོས་བཟོ་དགོས་བསམ་ནས་ཡ་ཨ་ནི་ད་ལྷག་སོང་རེད་བ་ཡ། ད་དེ་རིང་ད་ག་ལབ་དགོས་ད། ཧ་མ་དུས་ཚོད་ཡག་པོ་ཆགས་ཡིན་ཟེར་རེད་བ་ཡ། ཨ་ནི་དེ་རིང་བརྙན་ཐུང་བཟོས་པ་ཡིན། ཨ་ནི་ཚང་མ་ལོ་ལ་དགོངས་འགལ་མེད་པ་ཞུ་ཡི་ཡོད་རེད་བ། ཨ་ནི་ད་དེ་རིང་ག་ཅིག་བརྙན་ཐུང་འདི་ན་ག་རེ་ལབ་དགོས་བསམ་སོང་ལབ་ན་ཡ། ཨ་ནི་ང་ཚོ་གི་ད་ངའི་བརྙན་ཐུང་ཅིག་ཡོད་ར། འདི་ནང་ལ་ཌི་སི་ལའིཀ་སྤྲད་མཁན་23 འདུག་ཡ། ཉི་མ་དང་པོ་དང་པོ་དེ་མ་ཌི་སི་ལའིཀ་སྤྲད་མཁན་གཉིས་གསུམ་དེ་འདྲས་འདུག་ར་ཡ། འདི་ཙམ་པ་ང་གཉིས་ཕར་ཚུར་བརྙས་བཅོས་ཡོད་ཡ། བརྙས་ག་རེ་བཅོས་ཡོད་ལབ་ན། ཌི་སི་ལའིཀ་སྤྲད་མཁན་གཅིག་སླེབས་ན་ཡ་ཨེ་ལེ་དེ། ད་ཁྱེད་རང་ང་ཅིག་དགའ་རོགས་རྙིང་པ་ཡོད་ར། ང་ཚོ་ཨེགས་གརལ་ཕྲེན་དང་ཨེགས་བོའི་ཕྲེན་ལེ་ར་འོ་དེ་རེད་ལབ་ཀྱི་ཡོད་ཡ། རྗེས་ནས་མང་མང་མང་འགྲོ་དུས་ཡ། ད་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 23 དེ་ཆ་ཤི་ར། ད་ང་རང་གཉིས་ཆ་ཕར་ཚུར་བསྡོམས་ནས་ཡ་ཨེགས་23 ད་མི་གི་རེད་ཡ། མི་23 གིས་ང་ཚོ་ཌི་སི་ལའིཀ་སྤྲད་ཤི་ར། ཡིན་ནའི་ཨ་ནི་ད་ང་ཚོ་ཅིག་བརྙན་ཐུང་འདི་སྐར་མ་20 ཞིག་ལྟ་ཡ་དེ་ལ་ཨ་ནི་ཁྱེད་རང་ཚོ་ད་དཀའ་ལས་བརྒྱབ་ནས་ལྟ་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ལབ་ཡ་ཡིན། ཨ་ནི་ད་དེ་ནི་མ་ད་དེ་རིང་བི་ཌི་ཡོ་འདི་ག་རེ་བཟོ་ཡ་ཡིན་ལབ་ན་ཨ་ནི་ཀོ་མེན་ཊི་མང་པོ་ཅིག་སྤྲད་ཤག་200 ཙམ་ཞིག་སྤྲད་ཤག་ཨ་ནི་འོ་དེ་ད་ཀོ་མེན་ཊི་ཁ་ཤས་ཤིག་ལ་ཨ་ནི་ང་ལན་རྒྱག་དགོས་བསམ་སོང་ར། ཨ་ནི་ཀོ་མེན་ཊི་ད་མང་ཆེ་བ་གང་ཚོ་ཡོད། ཨ་ནི་ང་རང་གཉིས་ལ་ཨ་ནི་དཔེ། ང་རང་གཉིས་ལ། ཨ་ནི་ང་རང་གཉིས་ལ་དཔེ་ཡག་པོ་བྱས་ཤག་བི་ཌི་ཡོ་ཡག་པོ་བཟོས་ཤག་ཐུགས་རྗེ་གནང་དང་དེ་འདྲའི་ཨེ་འདྲ་རོ་ལབ་སོང་ར་ཡ། ཨ་ནི་འོ་ནི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ང་ཀོ་མེན་ཊི་ཁ་ཤས་ཅིག་ལ་ཨ་ནི་ང་ད་ལན་རོ་རྒྱག་དགོས་བསམ་སོང་ར། ཨ་ནི་ཀོ་མེན་ཊི་དང་པོ་དེ། ཨ་ནི་མི་སི་ཊར་ཨིན་ཌི་ཡ་རོ་ཨིན་ཌི་ཡན་རེད་ཤག་མི་སི་ཊར་ཨིན་ཌི་ཡན་རེད་ཤག་ཨ་ནི་ཁོ་ཡི་ག་རེ་ལབ་འདུག་ལབ་ན། ཨ་ཕ་དེ་ཏིས་ཅིག་དྲན། ཉིས་བཅུ་ཉིས་བཅུ། ཨ་ནི་ག་ཉིས་བཅུ། ཨ་ནི་ག་རེ་ལབ་འདུག་ལབ་ན་མི་སི་ཊར་ཨིན་ཌི་ཡན་གྱིས་ཀེམ་ར་མ་རྒྱག་བྱས། ཨ་ནི་ཀེམ་ར་ཨོཕ་བྱས་ནས་ཨ་ནི་མི་ལ་ད་རོགས་པ་བྱས་ན་ཡག་པོ་ཡོད་རེད་ལབ་ཤག་ར། ད་འདི་སྒང་ལ་ང་ད་ག་རེ་ཁོ་ལ་ག་རེ་ལན་རྒྱག་ཡིན་ལབ་ན། ང་ཚོས་ཀྱི་ཤོ་ཨོཕ་འགྲོ་ཕྱིན་ནས་ཁོང་ཚོ་ལ་སྦྱིན་པ་བཏང་ཡས་ཀྱི་ཤོ་ཨོཕ་འགྲོ་ཁག་པོ་བྱེད་མེད། ང་ཚོས་རང་གི་སེམས་པ་ནང་ནས་ད་སྙིང་རྗེ་འགྲོ་ཅིག་སླེབས་དྲན་འགྲོ་ཕྱིན་ཨ་ནི་ཁོང་ཚོ་ལ་ཁ་ལག་སྤྲད་ཡིན་ར་ཡ། ཨ་ནི་ང་ཚོ་གི་བི་ཌི་ཡོ་རྒྱག་དགོས་པའི་རྒྱུ་མཚན་ག་ཞིག་རེད་ལབ་ན། ད་ང་ཚོ་གི་ཆེད་དུ་ས་ལ་ཁྱེད་རང་ཚོས་ག་ཞིག་བྱེད་ཐུབ་མ་རེད། ཨ་ནི་ང་ཚོ་བརྙན་ཐུང་མ་རྒྱག་ད་བི་ཌི་ཡོ་འདི་བརྙན་ཐུང་འདི་མ་བཟོས་གོང་ལ་ཡ་ཨ་ནི་ང་ཚོ་ཕར་ཕྱོགས་ད་མི་སློང་ཡིན་ཚོ་ལ་ཡོད་ར། ཨ་ནི་ཁོ་རང་ཚོ་ལ་སྐད་ཆ་དྲིས་ཡོད་རྒྱག་ག་མ་རྒྱག་ག་ལབ་ནས་ཡ་ཁོ་རང་ཚོས་རྒྱག་ན་འགྲིག་གི་རེད་ལབ་ཟེར་ཡོད། འོ་དེ་འདྲས་སོང་ཙང་ང་ཚོ་བརྙན་ཐུང་བཟོས་པ་ཡིན། རེད། ཨ་ནི་ད་ཀོ་མེན་ཊི་གཉིས་པ་དེ་ང་སུ་ལ་ལན་རྒྱག་ཡིན་ལབ་ན། ཉི་མ་དོན་གྲུབ་རེད་ཤག་ར། ཨ་ནི་གདོང་པ་མི་འདུག་ད་སུ་བ་ཅིག་ན་ང་ཧང་མེད། ཨ་ནི་ཁོ་རང་གིས་ག་རེ་ལབ་ན་ཁྱེད་རང་ཚོ་གི་བྱེད་སྟངས་དེ་དཔེ་ཡག་པོ་འདུག་ལབ་ཤག་ར། ཡིན་ན་ཡང་ལབ་ཤག་ར་ཡ། ཨ་ནི་ང་ཚོ་བཙན་བྱོལ་ལུང་པ་ལ་ཨ་ནི་ག་ལོར་ད་དཔེར་ན་ཆ་བཞག་ན་ཨ་ནི་གཞོན་སྐྱེས་སློབ་ཡོན་མ་འདང་བ་དེ་འདྲས་ཨ་ནི་མང་པོ་ཡོད་རེད་ལབ་ཤག་ར་ཡ། ད་ཉི་མ་དོན་གྲུབ་ལ་ག་རེ་ལན་རྒྱག་ཡིན་ལབ་ན། ད་ང་ཚོས་ང་རང་ཚོ་ད་ག་ལབ་ར་ད་དེ་འདྲས་ཀྱི་ད་རྒྱ་ཆེན་པོ་ཆེན་པོ་ང་ཚོས་རོགས་པ་བྱེད་ཡ་གི་ང་ཚོ་ལ་འདི་ག་ཟིག་གི་མེད། ཨ་ནི་ད་ལྟའི་ཆ་ལ་ང་རང་ཚོ་དེ་འདི་ག་ཟིག་གི་རོགས་པ་བྱེད་ཐུབ་ཡ་གི་ང་ཚོ་ལ་མེད། ང་ཚོ་ད་ཏིས་ཅིག་ད་སོ་སོ་གི་སེམས་པ་ནང་བསམ་ནས་ཨ་ནི་ཏིས་ཏིས་རོགས་པ་ཏིས་ཏིས་བྱེད་ཡ་དེ་འདྲས་མ་གཞི་འདི་ཆེན་པོ་ཆེན་པོ་བྱེད་ཐུབ་ཡ་གི་མེད། ཨ་ནི་འོ་འདི་ལ་དགོངས་དག་ལབ་ཡ་ཡིན། ཨ་ནི་ད་ཀོ་མེན་ཊི་གསུམ་པ་སུ་ལ་ལབ་ཡ་ཡིན་ལབ་ན་བྱམས་པ་ཊི་བེཊ་ལབ་ནི་རེད་ཤག་ཨ་ནི་ཁོ་རང་གིས་ག་རེ་ལབ་ཤག་ན་ཧྥ་རན་སི་ནང་ལོགས་ལ་ཨ་ནི་མི་ར་བཟི་ནས་ཨ་ནི་ཉལ་ས་ག་རེ་ལམ་ཁ་ཟུར་ལ་ཉལ་མཁན་དེ་འདྲས་ཡོད་རེད་པས་ལབ་ནས་སྐད་ཆ་དྲིས་ར། ཨ་ནི་འོ་འདི་ལ་ལན་ག་རེ་རྒྱག་ཡ་ཡིན་ལབ་ན་ཨ་ནི་ད་ལྟ་བར་དུ་ཧྥ་རན་སི་མི་ད་ག་ལོ་རེད། འདི་ར་བཟི་ནས་ལམ་ཁ་ཟུར་ལ་ལྷག་རྒྱུ་དང་དེ་འདྲས་ཡོད་ར། ཨ་ནི་དེ་འདྲས་གོ་མ་སོང་། ཨ་ནི་ད་ ཕལ་ཆེར་མེད་ཡོད་རེད་བ། ཡོད་མ་རེད་བསམ་གྱི་འདུག་ཡོད། ཨ་ནི་ད་ ད་དུང་ནས་མ་འོངས་པ་ཨ་ནི་མ་ཡོང་བ་གི་ཨ་ནི་སྨོན་ལམ་རྒྱག་གི་ཡོད། ཨ་ནི་ཀོ་མེན་གསུམ་པ་འདི་ག་རེ་བྲིས་སུ་རེད་ཤག་ལབ་ན་ཚེ་རིང་ཚེ་རིང་ལབ་བྲིས་ཤག་ར། སུ་བ་ཅིག་མིན་ཧ་མ་སོང་། གདོང་པ་མེད་ཀྱོག་ཅིག་རེད་ཤག་ཨ་ནི་མོ་ཡིས་ག་བྲིས་ཤག་ལབ་ན་ཨ་ནི་དཔེ་ཡག་པོ་འདུག་ཨ་ནི་མོ་རང་ཡིན་ན་བས་ད་དེ་འདྲས་ཀྱི་བྱེད་ཡ་ཡིན་ལབ་བྲིས་ཤག་ད། Soon I'm gonna do this ལབ་ཤག་ར། ཨ་ནི་གལ་སྲིད་ཁྱེད་རང་གིས་དེ་འདྲས་བྱས་ནས་བི་ཌིའོ་འདྲ་ད་བཟོས་ནས་ཨ་ནི་ང་རང་ཉིད་ལ་ཊེག་བྱས་ན་ཨ་ནི་དཔེ་དགའ་བོ་བྱུང་ས་རེད་ལབ་ཡ་ཡིན། ཨ་ནི་ཏིས་ཀ་ཨ་ནི་འོ་ཨ་ནི་TY་ལབ་ནི་ཅིག་འདུག་ར། ཨ་ནི་མོ་ཡིན་ན་ཁོ་ཡིན་ན་ཧ་མ་སོང་། ག་བྲིས་འདུག་ལབ་ན་ཨ་ནི་ཁྱེད་རང་ཚོ་ལ་ཨིན་སི་ཊ་གྷ་རམ་ཡོད་ལབ་ཤག་ར། ཨ་ནི་ཁྱེད་རང་ཚོས་ཨ་ནི་ད་ཁྱེད་རང་ཚོ་ད་སྙིང་རྗེ་མོ་འདྲ་མཐོང་གི་འདུག་ལབ་ཤག་ར། ད་འོ་ཞིག་ནི་ཨིན་སི་ཊ་གྷ་རམ་ཡོད་ལབ་ཤག་ཨ་ནི་ཨིན་སི་ཊ་གྷ་རམ་འདི་ཁོ་རང་ཨ་ཅིག་ཁ་ཁ་རེད། ང་རང་ཨ་ཅིག་ཁ་ཁ་རེད། ང་རང་གཉིས་མཉམ་དུ་དེ་འདྲ་ཁ་ཁ་ཞིག་མེད། ཡོད་ཡོད། ཡིན་ནའི་ངས་ཨ་ཅིག་ཏཱས་ཀལ་བོད་ཨ་ནི་143་ད་ལྟ་ཡུ་ཊུབ་པ་ཞིག་དེ་གཅིག་པ་གཅིག་རྐྱང་ཡིན་བསམ་སོང་། ཁྱོད་ཨ་ཅིག་ག་རེ། ངས་ཞིག་ཚེ་བརྟན་གཡག་བོ་ཡིས་རེད། རོ། ཚེ་བརྟན་གཡག་བོ་ཡིས་རེད། ཨ་ནི་དེ་ལ། ཨ་ནི་འོ་ཨ་ནི་མི་གཅིག་འདུག་ར། གཅིག་ང་ག་རེ་ལབ་ཡིན་ན་མི་གཅིག་འདུག་ཨ་ནི་མི་དེ་གའི་ཅིག་མིང་ཧ་གོ་མ་སོང་། ཨ་ནི་ག་རེ་ལབ་ཤག་ལབ་ན་ཨ་ནི་ཁྱེད་རང་ཚོ་བ་ཅིག་ཡུ་ཊུབ་པ་ཅིག་མིང་དེ་ཨ་ནི་བརྗེ་པོ་རྒྱག་ན་ཨ་ནི་ཡག་པོ་ཡོང་ས་རེད་ལབ་ཤག་ར། ཨ་ནི་ཁ་ཚིག་མ་ཁོ་ལ་ཀོ་མེན་སི་བྲིས་ཡིན་ར་ཡ། ད་ང་མགྱོགས་པོ་ང་ཡུ་ཊུབ་པ་ཞིག་མིང་དེ་བརྗེ་པོ་རྒྱག་ཡ་ཡིན་ལབ་བྲིས་ཡིན་པ་ཡ། ཡིན་ནའི་རྗེས་ནས་ང་ཚོ་གཉིས་བསམ་བློ་བཏང་དུས་ཙམ་པ་ལ་ཡ། ང་ཚོ་གཉིས་ད་བེད་ཁོ་རང་ཡུ་ཊུབ་པར་འགྲོ་ཆེད་ཨ་འདྲ་རུ་བྱེད་ཡ་གི་དམིགས་ཡུལ་མེད་ར། ད་ལྟ་ཨ་ནི་བི་ཌིའོ་ཡང་སེ་ཡང་སེ་བཟོ་ཐུབ་ཡ་གི་ང་ཚོ་དུས་ཚོད་འགྲོ་ལ་ནས་འདང་གི་མི་འདུག་ར་ཡ། གཅིག་ང་ལ་ཨ་ནི་ད་ལྟ་སྤུ་གུ་ཆུང་ཆུང་ར། ཨ་ནི་ཨ་འདྲ་རུ་ཕྱིན་ད་ལྷག་འགྲོ་འདུག་ཡ་བཟོ་ཐུབ་ཡ་མི་འདུག་ཨ་ནི་འོ་ཕྱིན་ནས་ཁོ་ལ་ངས་ཁ་ཚིག་ད་ང་མིང་བརྗེ་པོ་རྒྱག་ཡ་ཡིན་ལབ་པ་ཡ། ཨ་ནི་འོ་ཕྱིན་ད་ཡང་ཅན་བསམ་བཏང་དུས་ཙམ་པ་ལ་ཨ་ནི་ད་བརྗེ་པོ་རྒྱག་ཐུབ་ས་མ་རེད། ཨ་ནི་ང་རང་ཅིག་མིང་དེ་ཏཱས་ཀལ་བོད་ལབ་ནས་རང་འཇགས་ཨ་ནི་བཞག་བཞག་ན་ཡག་པོ་ཡིན་ས་རེད་བསམ་ཙང་ང་རང་འཇགས་བཞག་བཞག་ཡིན། ཨ་ནི་མི་གཅིག་འདུག་ར། ད་ཁོ་ཡིས་ང་ལ་ཀོ་མེན་སི་གཅིག་བྲིས་འདུག་ར་ཡ། ད་ང་འོ་དེ་ག་རེ་ཁོ་ལ་ཡང་ཀོ་མེན་སི་བྲིས་ཡོད་དེ་ལ་གོ་བ་གཉིས་འདུག་ཡ། གོ་བ་གཉིས། ཨ་ནི་ཁོ་ཡིས་ག་བྲིས་ཤག་ལབ་ན་བསྟན་འཛིན་ཕན་ཐོགས་རེད་ཤག་ར། ཨ་ནི་གདོང་པ་མེད་ཀྱོག་ཅིག་རེད་ཤག་ཨ་ནི་ང་ཚོ་བི་ཌིའོ་འདི་བཟོས་ར་ཡ། ག་བྲིས་ཤག་ལབ་ན། Make your home in Mainpat ལབ་ཤག་ང་མེན་པཊ་བྱས་བཞག་ནས་ཡིན་ར་ཡ། ཨ་ནི། Your mom is staying in Chobari kind of ལབ་ཤག་ར་ཡ། ཨ་ནི་ཆོབ་རི་འགྲོ་གི་ནང་ལོགས་ལ་བསྡད་ཀྱི་ཡོད་རེད་ལབ་ཤག་ད་ངའི་ཨ་མ་ཡ། ཨ་ནི་འདི་ལ་གོ་བ་གཉིས་འདུག་ལབ་ཡིན་ར། ཨ་ནི་གོ་བ་ཡག་ག་ངོས་ནས་ལྟ་ན། ཨ་ནི་ཁོ་རང་ལ་འདི་ཞིག་ལན་རྒྱག་ན་བསམ་སོང་ར་ཡ། ཨ་ནི་ཁྱོད་རང་དང་པོ་ཉིད་ལ་ཁྱོད་རང་ལ་ཞིག་མེན་པཊ་གཞིས་ཆགས་ལ་ཁང་པ་བརྒྱབ། ཁྱོད་རང་ཨ་མ་ཆོབ་རི་འགྲོ་ནང་བསྡད་ཀྱི་ཡོད་རེད་ལབ་ཤག་ར། ཆོབ་རི་ལབ་ན་ང་ཚོ་ཧ་གོ་ར། ད་རྩྭ་གི་ཁང་པ་འགྲོ་དང་ཁང་པ་བླུག་ཆོག་ཆོག་འགྲོ་དང་ཨེ་འདྲ་འགྲོ་ལབ་ཀྱི་ཡོད་ར། ཆོབ་རི་ལབ་ན་ཡང་མིན་བྲག་ཤོག་ཁང་པ་ཨེ་འདྲ་ལབ་ཀྱི་ཡོད་ར་ཡ། ཨ་ནི་ང་ཚོ་ཁང་པ་འགྲིག་ཐག་ཆོད་ཡོད་རེད་ལབ་ཡིན་ར། ཨ་ནི་དགུན་ཁ་ལ་འཁྱག་པའི་སེམས་ཁྲལ་དང་དབྱར་ཁ་ལ་འཚིག་པའི་སེམས་ཁྲལ་ཡོད་མ་རེད། སྐྱིད་ཐག་ཆོད་ཡོད་རེད་ལབ་ཡིན་ར། ག་དུས་ན་ངའི་པཱ་ལགས་ལབ་ཀྱི་རེད། ངའི་པཱ་ལགས་ག་ལབ་ལབ་ན། ཨ་ནི་ག་ལབ་དགོས་རེད། ཕྱི་གི་རྣམ་པ་དེ་མཛེས་པོ་དགོས་མ་རེད། ནང་གི་རྣམ་པ་དེ་མཛེས་པོ་ཡོད་ན་འགྲིག་གི་རེད། སོ་སོ་ད་སྐྱིད་པོ་ཡོད་ན་འགྲིག་གི་རེད་ལབ་ཅོ། འོན་ཏེ་ལབ་ཀྱི་རེད་ངའི་པཱ་ལགས་ཀྱིས། ཨ་ནི་གཅིག་ག་རེ་ལབ་ཀྱི་རེད་ལབ་ན། ད་ང་ཚོ་ད་ཁང་པ་རྫིག་པོ་རྫིག་པོ་བརྒྱབ། ཐོག་རྩེག་གཉིས་བརྒྱབ་གསུམ། ཐོག་རྩེག་གཉིས་གསུམ་བརྒྱབ། འབུམ་40་50་འགྲོ་སོང་བཏང་། དེང་སང་ཁང་པ་བཟོས་ལ་འབུམ་40་50་འགྲོ་སོང་འགྲོ་དང་ད་ཡ་ཁང་པ་ཨ་འདྲས་འགྲོ་ཅིག་བཟོས་པ་ཡིན་ན་པས་འབུམ་40་50་འགྲོ་སོང་བཏང་། ལགས་ལ། ད་ང་ཚོ་སྐྱེ་བོ་ཐམས་ཅད་ཤི་ཡ་ཡིན་ལབ་ཀྱི་ཡོད་ར་ཡ། ཤི་དུས་ཙམ་པ་ཐ་ན་སོ་སོ་གི་རུས་ཁོག་དང་ཤ་ཡན་ཆད་འཁྱེར་ཡ་ཡོད་མ་རེད། ད་དེ་ཚོ་ད་འཁྱེར་ནས་ག་འགྲོ་ཡ་ཡོད་མ་རེད། ང་དེ་འབུམ་40་50་འགྲོ་སོང་བཏང་ཡིན། ང་དེ་འཁྱེར་ནས་འགྲོ་ཡ་ཡིན་ལབ་ཡ་དེ་འདྲ་ཡོད་མ་རེད་ཡ། དེ་ལས་སོ་སོ་སེམས་པ་བཟང་པོ་བྱེད། སོ་སོ་ཏིས་ཡོད་རྒྱུ་དེ་མི་ལ་སྤྲད། ཨ་ནི་ཤི་ན་ཡ་རྗེས་མ་སོ་སོ་ཤི་དུས་ཡོད་འདི་འཁྱེར་ནས་འགྲོ་ཡ་ཡོད་རེད་ལབ་ཡ་ར་ཡ། ཨ་ནི་འོ་དེ་རང་ད་འགྲེལ་བཤད་འགྲོ་ཡིན་ར། གལ་སྲིད་ཁྱོད་རང་གིས་ང་ལ་སྣང་བ་མ་འགྲོ་བྱས། ཨ་ནི་རྐང་བརྟེན་ནས་ང་སེམས་པ་ཕོག་ཡ་ཆེད་དུ་ལབ་པ་ཡིན་ན། ཨ་ནི་ཁྱོད་རང་འགྲིག་སོང་ལབ་ཡིན་ར། ག་ཅི་ལབ་ན་ཁྱོད་རང་འོ་དེ་བྲིས་ནས་ཁྱོད་རང་གོ་ཆོད་རེད་ད་ཡ། ང་སེམས་པ་ཕོག་སོང་ཡ། ཨ་ནི་ཁྱོད་རང་གོ་ཆོད་རེད། གཅིག་ག་རེ་ལབ་ཡིན་ལབ་ན། ཨ་ནི་ཁྱོད་རང་ད་དཀའ་ལས་ཅིག་བརྒྱབ་པེ་ཤ་བསགས་ཡོད་ར། ད་པེ་ཤ་བསགས་ནས་ཨིན་ཊར་ནེཊ་ཅིག་བླུགས་ར། འོ་དེ་གི་ཨ་ནི་ང་སྐར་མ་20་ངས་ང་ལ་ལྟ་ལྟ་བྱས་ར། ཨ་ནི་ལྟོ་ཇི་བི་འཕྲོ་བརླག་བཏང་ར། འོ་དེ་འདྲ་བཏང་དགོས་མ་རེད། ཨ་ནི་ཁྱོད་རང་ང་ལ་ཁ་ལོར་མ་བཏང་ན་འགྲིག་གི་རེད་ལབ་ལབ་ཡིན། འོ་འདི་ཆོག་པོ་ལབ་ཡིན་ར། ཨ་ནི། ཨ་ནི་འདི་རྗེས་ལ་འདི་ལབ་མ་སོང་ག་རེ། འདི་རྗེས་ལ་ཡ་ནི་ཀོ་མེན་གཞན་དག་ཞིག་འདུག་ར། ཀོ་མེན་ལ་འདི་ཞིག་ཨ་ནི་འོ་འདི་ལ་ཡ་ཨ་འདི་རོ་ལ་ཞིག་ཁྱོད་རང་གཉིས་དགའ་བོ་ག་འདྲས་བྱས་སུ་འགྲོ་ཡ་ཡ། ལ་ཟ། ཨ་ནི་འོ་ལབ་སི་ཊོ་རི་ཟེར་ཞིག་ད་འགྲོ་ལབ་ས། ད་འདི་ད་ཧང་མ་ཤེས་ལབ་སི། ད་འོ་འདི་ད་ཡ། ཨ་ནི་རྗེས་ནས་ཡང་ང་ཚོ་གི་ད་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་ལབ་ཡ་ཅོ་ཡིན་ནས་ད་བཟོ་ཡ་ཡིན་ལབ་ནས་ལབ་ཐུབ་ས་མ་རེད། བཟོ་ཡ་མེད་ལབ་ནས་ལབ་ཐུབ་ས་མ་རེད་ཡ། ཨ་ནི་བཟོ་ཡ་རག་ན་བཟོ་དགོས། འོ་འདི་ར། འོ་འདི་རེད་འོ། ཨ་ནི་ཅིག་ལབ་ཡོད། ཨ་ནི་ད་འདི་ག་རང་ཡིན། ཨ་ནི་ད་ང་ཚོ་ད་ད་རིང་ག་རེ་བྱས་ཡིན་ལབ་ན་པ་ནི་པུ་རི་འདྲ་བཟོས་ཡིན། ཨ་ནི་ད་རིང་གུང་སེང་བྱས། ཨ་ནི་ནང་པ་ནི་པུ་རི་འདྲ་བཟོས། ཨ་ནི་ཁ་ཤས། འོ་དེ་ཚོ་བརྙན་ཐུང་སྟོན་སྟོན་བྱེད་འོ། ཨ་ནི་ད་ལྟ་བར་དུ་ཚང་མ་དཔེ་ཡག་པོ་རྒྱབ་སྐྱོར་གནང་སོང་ར་ཡ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སྒོ་ནས་ཐུགས་རྗེ་གནང་མང་པོ་ལབ་ཡ་ཡིན། སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་ནི་མ་ལྟ་གི་ལྟ་གི་བྱེད་རོགས་གནང་། ལགས་སོ། ད་ད་ལྟ་དེ་པ་ནི་པུ་རི་བཟོས་ཤག་པ་ནི་པུ་རི་བཟོ་མཁན་འདི་མོ་རང་རེད་ཤིའུ། ད་ཁོ་ས་པ་འདི་ཨེ་བཞིན་ཨེ་འདྲའི་ཆ་ཚང་དུ་ལམ་སང་ལོ་རྒྱག་བར་གཞན་པ་ཚིག་འདུག་རེད་དེ་ཡ། རྐང་གཅིག་གཅིག་བཟོས་ན་ཡག་པོ་འདུག་ར། རྐང་གཉིས་གཉིས་བཟོས་ན་འདི་ཨེ་འདྲ་བཞིན་ནག་པོ་ཆགས་འདུག་ཡ། གུ་ལ་ཇ་མུན་འགྲོ་ཤེས། ཚིག་འདུག་འདུག་ར། འདི་འདི་དེ་གོལ་པ་པ་ལ་འདི་རེད། དེ་གོ་མ་ཚོ་ཟེར་གསུམ་ཟེར་ར་ཡ། ང་ཚོ་ཨེ་འདྲ་བཞིན་ནི་བོག་སི་ནང་གཅིག་ཉོས་ཡོད། འོ་མི་ཤེས་ཟེར་ར། འོ་འདི་ཡང་མང་པོ་ཆ་རྒྱུ་དེ་མང་པོ་རེད་ཡ། འོ་ཅི་ནི་ཨེ་འདྲ་ཟེར་ན་ཡག་ཤོས་རེད། སོ་མ་སི་ལ་འདི་རེད། ཁ་ཏ་མ་ཤོ་མར་ཁ་ཏ་མ་ཤོ་མར་མ་སི་ལ། གོ་ལ་མ་སི་ལ་ཁ་ཏ་མ་ཤོ་མར་ཡ་མི་ཁྲ་ཡོད་མ་རེད། འདི་ནང་ཡ་ཁ་ཏ་མ་ཤོ་ཡིན་མི་འདུག་ད་ད་ལྟ་འདི་ལ་ཨ་ལུ་བཟོས་ཚར་ཡིན། ཨ་ལུ་བཟོས་ཚར་ཡིན། འདི་ནང་ཆ་ཨེ་ཡོད་རེད། ཆ་ཡོད་རེད། ཏིང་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 ། པ་ནི་པུ་རི་བཟོས་ཚར་ཡོད་དེ་ག་འདི་རེད། དེ་རེད། ངེད་ཀྱིས་ཏི་ཏི་ཤན་པ་ཏི་ཁ་ཅན་ཤ་ཡིན་ན་སྣུམ་དེ་ཚོ་ཇི་གའི་ཆུ་རེད་ཡ། དེ་ཡང་ཨ་ཅག་ཡག་པོ་བཏང་ཤག་དེ་དེ་ནང་ལ་ཡག་ས་ཡོད་རེད་ལེ། ཨོ་ད་འདི་པ་ནི་པུ་རི་རེད། པ་ནི་པུ་རི། འདི་པ་ནི་པུ་རི་མཉམ་དུ་ལོས་ཆོལ་ལེ། འདི་ཞོག་ཁོག་འདི་བཙོང་། བཙོང་། ད་ག་བྱས་མ་བྱས་སུ་ལ་ན། ད་བཙོང་འདི་པ་ནི་པུ་རི་བཙོང་འདི་ཨ་ལུ་ནང་ཡོད་པ་བཙོང་གཅིག་ཏུ་ཡིན་ན་ཡ། འདི་ནང་དུ། འདི་ཅང་ཡིན་ན་འདི་ད་ཡོད་མང་པོ་ཆགས་རེད་ཤག་ཡིན་ནའི་ཡང་ས། ཨ་ནི་ཨ་ལུ་འདི་ཞིབ་ཞིབ་བཏང་། ཞིབ་ཞིབ་བཏང་རེད། ཨ་ནི་ང་ག་ལོས་ན་སི་པན་ཏི་ཞིག་ལོས་ཡིན་སོན་མོ། ད་འདི་ཁྱོད་རང་ཚོ་ལྟ་རེད་ག་འདྲས། སོན་ག་འདི་ག་སྐོ་ཡ། ང་འདི་གང་ལོས་ཤོག་ཨ་ཚ་ལོས་རེད། ཚ་ཚ་ལུས་ས། འདི་ནི་ང་འདི་ལོས་ཡིན། འདི་ཤ་གི་མི་ན་ཤ་གང་པོ་རེ་རེ་ནས་ང་ལོས་ཡིན། བྲོ་བ་འདི་སེ་ཨ་ལི་རེད་ཡ། ངས་ལོས་མེད། འོ་འདི་འདི་ངས་འདི་ལོས་ཡིན་པ་ཡིན། འདི་ལོས། ཨ་ལུ་ཚ་བོ་ནང་ལག་པ་ཕྱི་ཤ་བ་ཟེར། དང་ལག་པ་ཕྱི་ཤ་ཨ་ལུ་སྦོམ་སྦོམ་པོ་རེད་ཤག་ལག་པ་གཙང་མ་རེད། ད་འདི་ཁོ་ཞིག་ཨ་ལུ་བོ་ཞིག་ཅ་ཊ་ནི་བཟོ་རེད། དེ་ཞིག་ལུ། ཚ་ཏིས་ལོས་རེད། མང་པོ་ད་བླུགས་མ་རེད། ཏིས་ལོས་མ་འགྲོ་རེད། ནི་ནི་བུ། ཡིན་པར་སྐྱུར་མོ་ཡ་ཡོད་ར་ཡིན་ནའི། ང་སྐྱུར་མོ་དགོས་ཡ། མང་པོ་ཏིས་ལོས། ཆུ། ཆུ་ལོས། ཆུ་གི་ནི་ལྟ་ཡ་རེད་ད་ཡ། ཆུ་ལྟ་ཡ་རེད། ད་ཡ་ཚ་ཚ་རེད། ཚ་རེད།